ངེད་ཀྱི་སྐད་ཆ་གི་ཁྱད་ཆོས་མདོར་བསྡུས་ཙམ་ཟིག་བཤད་དགོས། དེས་ན་སྤྱིར་གི་ཅིག་རང་གི་སྐད་ཆ་འདི་ལ་ངོས་ཟིན་ཟབ་མོ་ཟིག་མ་སྐྱེས་ན། ད་རང་གི་སྐད་ཆ་འདི་རླབས་ཆེ་བ་ཁྱད་དུ་འཕགས་པ་ཟིག་ཡིན་པར་མི་ཤེས། དེ་མ་ཤེས་ན་སྐད་ཆ་འདི་སྦྱང་འདོད་དྲ་སྲུང་སྐྱོབ་བྱེད་འདོད་ཀྱི་འདུན་པ་བརྟན་པོ་ཟིག་ཡོང་མི་སྲིད་གི། དེ་འདྲ་ཞིག་ལ་དམིགས་ནས་ད་ང་ཅག་གི་འདི་ནས་ཚིག་ཉུང་ཉུང་ཞིག་གི་ད་བོད་སྐད་ཀྱི་ཁྱད་ཆོས་མདོར་བསྡུས་ཙམ་ཟིག་བཤད། དེའི་ནང་ནས་དང་པོ་བཤད་རྒྱུ་གང་ཡིན་ཟེར་ན། བོད་ཀྱི་སྐད་ཆ་འདི་ཚིག་ཕྲད་ཀྱི་རྣམ་གྲངས་མང་ཞིང་། སྦྱོར་ཚུལ་གཏན་ཆགས་པ། གཏན་ཚིགས་དང་ལྡན་པ་འདི་མོ་ཟིག་འདི་བཤད་དགོས། ད་ལྟ་ང་ཅག་རྣམས་ཀྱིས་བོད་ཀྱི་བརྡ་སྤྲོད་རིག་པ་ལ་སོགས་པ་སྦྱང་བའི་སྐབས་སུ་ད། བོད་ཀྱི་སྐད་ཆ་འདི་འབྲེལ་སྒྲ་ཟེར་རྒྱུའི་ཚིག་ཕྲད་ལྔ། བྱེད་སྒྲ་ཟེར་རྒྱུའི་ཚིག་ཕྲད་ལྔ། ལ་གི་དོན་ལ་འཇུག་པའི་ལ་དང་བཅས་ན་ཁྱོན་བསྡོམས་པས་བདུན། དེ་དང་འདྲ་བར་ད་ཚིག་ཕྲད་མང་བོ་ཞིག་ཡོད། ཚིག་ཕྲད་མང་བོ་དེ་ཡང་རྗེས་འཇུག་གི་ཁྱད་པར་ལྟར་སྦྱོར་དགོས། དེ་ལ་ཕྲད་རང་དབང་ཅན་ཟེར་བ། གཞན་དབང་ཅན་ཟེར་བ་ལ་སོགས་པ་གི་དབྱེ་བ་མང་པོ་ཟིག་ནོ་སྟབས་ཀྱིས་ད་མང་བོ་ཞིག་གི་དེ་རྙོག་དྲ་རེད། དེ་བཟོ་བཅོས་བྱེད་དགོས་གི་ཟེར་དགོས་ནི། དེ་ལྟར་དམིགས་ཀྱིས་རིག་གནས་གསར་བརྗེ་ཆེན་པོ་ཞེས་པ་གི་གོད་ཆག་ཆེན་པོའི་སྐབས་སུ་ད་བོད་སྐད་ཀྱི་ཚིག་ཕྲད་འདི་དག་ལ་བཟོ་བཅོས་བྱས་ཏེ། ལ་དོན་ལ་ལ་དང་ན་ར་ལ་སོགས་པ་ཉུང་ངུ་ཟིག་ལ་བསྡུས། འབྲེལ་སྒྲ་གི་ཚིག་ཕྲད་དུ་ཡང་གི་དང་འི་ཉུང་ང་བསྡུས། བྱེད་སྒྲ་ཡང་གིས་དང་འིས་ཉུང་ང་བསྡུས་རེད། ད་ཉུང་བསྡུས་ཡིན་ནི་རེད། ཡིན་ན་ཡང་དེ་ལྟ་བུའི་ཉུང་བསྡུས་བྱས་ཀྱང་མི་མང་བོ་ཞིག་གིས་སྤྱིར་རང་གི་ངག་ནས་སྐད་ཆ་བརྗོད་པ་དང་། ལག་ནས་ཡི་གེ་འབྲི་བ་ལ་སོགས་པའི་སྐབས་སུ་ད་བཅོས་བསྒྱུར་བྱས་པའི་དོན་དེ་ལག་བསྟར་མ་བྱས་ཟིག། དེ་ལག་བསྟར་མ་བྱས་པ་ནི་སྤྱིར་སྐབས་དེའི་སྲིད་ཇུས་དེ་མ་བརྩིས་པ་དང་། ཡང་ན་རང་ཉིད་ཀྱིས་དེ་བརྩི་མ་འདོད་པ་མ་རེད། རྒྱུ་མཚན་གང་རེད་ཟེར་ན་ད་བོད་ཀྱི་སྐད་ཆའི་སྦྱོར་བ་ལ་གྲུབ་པའི་ཚིག་ཕྲད་དེ་དག་བོད་ཀྱི་སྐད་ཆ་ལ་མེད་མི་རུང་བ་དང་། དེ་དག་ནི་བོད་ཀྱི་སྐད་ཆ་གི་ཁྱད་ཆོས་དང་གནས་ལུགས་སྟོན་པའི་ཐབས་གལ་ཆེན་ཞིག་ཡིན་པའི་དབང་གིས་ད་དོར་འདོད་ཀྱང་དོར་མ་ཐུབ་པ་རེད། དེ་ཆི་རེད་ཟེར་ན། སྤྱིར་གི་ཆོ་རང་རེའི་བོད་སྐད་ཀྱི་ནང་ན་ད་ལ་དོན་ལྟ་བུ་ལ་ཕྲད་རང་དབང་ཅན་གྱི་ན་དང་ལ་གཉིས་ཀ་ཕུད་པའི་འཕྲོ་མ་ན་ཚིག་ཕྲད་ལྔ་ཡོད་གི། ཚིག་ཕྲད་ལྔ་བོ་དེ་རྗེས་འཇུག་ལ་སྦྱོར་དུས་ཐ་ཚོ་ད་རྗེས་འཇུག་རེ་རེ་གི་ཐོབ་ཐང་དང་མི་འདྲ་གི། དེའི་གནད་གང་ལ་ཐུག་སོང་ཟེར་ན། སྤྱིར་བོད་ཀྱི་སྐད་ཆ་དང་ཡི་གེ་གི་སྦྱོར་བ་འདི་མི་རིགས་གཞན་པ་གི་སྐད་ཆ་དང་སྦྱོར་བ་གཉིས་ཀ་དང་མི་མཐུན་ས་ཟིག་ཡོད་ནི་རེད། དེ་གང་རེད་ཟེར་ན། རང་རེའི་བོད་ཀྱི་སྐད་ཆ་འདི་ལ་ད་སྒྲ་གི་སྦྱོར་བ་གང་ཞིག་གྲུབ་བྱེད་ཀྱི་མིང་གཞི་དང་། མིང་གཞི་དེ་ལ་དོན་སྐྱེད་པར་བྱེད་པའི་རྗེས་འཇུག་ཟིག་ཡོད་ནི་རེད། དེར་མ་ཟད་རྗེས་འཇུག་ཡང་གསལ་བྱེད་30་ཐམ་པ་བོ་དེ་གང་འདོད་འདོད་དུ་ཡི་གེ་གང་ཡང་རུང་བ་གི་རྗེས་སུ་སྦྱར་ཆོག་པ་ཞིག་མ་ཡིན་པར། དེའི་ནང་ན་ད་རྗེས་འཇུག་10་ཟེར་རྒྱུའི་གྲངས་ཀ་ངེས་ཅན་ཞིག་ཡོད་ནི་རེད། དེ་ལྟ་བུའི་གྲངས་ཀ་ངེས་ཅན་གྱི་རྗེས་འཇུག་གི་ཡི་གེ་10་ཐམ་པ་དེ་ཡང་མིང་གཞི་རྣམས་ཀྱི་རྗེས་སུ་སྦྱར་ནས་བཀླགས་པའི་ཚེ་ན། དེ་ལ་སྒྲ་དྲག་པ་དང་ཞན་པ་དང་བར་མ་ལ་སོགས་པ་གི་དྲག་ཞན་གྱི་ཁྱད་པར་གསལ་བོ་ཟིག་ཡོད་ནོ་སྟབས་ཀྱིས་ད་དྲག་ཞན་གྱི་ཁྱད་པར་ལྟར་ད་ཚིག་ཕྲད་ར་དེ་ལྟར་སྦྱོར་དགོས་དང་། དེ་ན་གཙོ་ཆེར་འཇིག་རྟེན་འདི་ནས་མཛེས་མི་མཛེས། ཡག་མི་ཡག། སྙན་མི་སྙན་དེ་གཙོ་བོ་ཆ་འགྲིག་མི་འགྲིག། ལྕི་ཡང་འགྲིག་མི་འགྲིག། ད་སྡེབ་སྦྱོར་འགྲིག་མི་འགྲིག་དེ་ལ་ལྟ་དགོས་ནི་རེད། དེ་ན་ཡི་གེ་གི་དབང་དུ་བཏང་ན། སྒྲ་དྲག་པོའི་རྗེས་སུ་ཡང་དྲག་པོ་སྦྱོར་བ་དང་། སྒྲ་ཞན་པའི་རྗེས་སུ་ཞན་པ་སྦྱོར་བ་དང་། བར་མའི་རྗེས་སུ་བར་མ་སྦྱོར་བ་དེ་ད་སྤྱིར་ལྕི་ཡང་གི་སྡེབ་ཁ་རེད། ནང་གསེས་སུ་ཡི་གེ་གི་སྐྱེ་གནས་དབང་དུ་བཏང་ན་ཡང་ལ་ལ་ཟིག་མགྲིན་པ་ནས་སྐྱེ་བ། ལ་ལ་ཟིག་རྐན་དང་ལྕེ་ནས་སྐྱེ་བ་གི་དེ་ལྟ་བུའི་ཁྱད་པར་ཡང་མི་འདྲ་བ་ཡོད་ནི་རེད། དེས་ན་ད་སྒྲ་དྲག་པ་དང་ཞན་པ་བར་མ་ལ་སོགས་པའི་དབང་དུ་བཏང་ན། ད་སྤྱིར་བ་གི་དྲག་པོས་དྲག་པ་དྲངས་པ། ཞན་པས་ཞན་པ་དྲངས་པ་མིན་ཀྱང་ར། ཡང་ཡི་གེ་གང་ཞིག་སྔ་མ་དང་ཕྱི་མ་གཉིས་ཀ་སྐྱེ་གནས་མཚུངས་པ་ལས་འབྱིན་པ་དང་། བྱེད་རྩོལ་མཚུངས་པ་ཡིན་ན་ཡང་དེ་ར་སྡེབ་སྦྱོར་གི་སྡེབ་ཁ་དེ་འགྲིག་མོ་ལ་ལྟ་དགོས་ནི་རེད། དེ་འདྲ་ཡིན་པའི་དབང་གིས་ད་བོད་ཀྱི་ཡི་གེ་ལ་རྗེས་འཇུག་ཡོད་པ་དང་། རྗེས་འཇུག་ལ་རྣམ་གྲངས་10་ཡོད་པ་དང་། རྣམ་གྲངས་10་བོ་དེ་ལ་སྒྲ་དྲག་ཞན་གྱི་ཁྱད་པར་ཡོད་པའི་དབང་གིས་ད་ཚིག་ཕྲད་ལ་ར་གྲངས་ཀ་མང་པོ་ཟིག་ཡོད། དེས་ན་ད་ལ་དོན་ཡིན་ན་འདྲ། འབྲེལ་སྒྲ་བྱེད་སྒྲ་ལ་སོགས་པའི་ཚིག་ཕྲད་གང་དང་གང་ཡིན་ན་འདྲ། དེ་རྗེས་འཇུག་གི་ཁྱད་པར་ལ་ལྟ་དགོས་པ་དེ་ནི། རྗེས་འཇུག་གི་སྒྲ་གདངས་གི་ གྲགས་ཚོད་ཀྱི་ཁྱད་པར་ལྟར་ད་སྡེབ་ཁ་སྐོང་བ་དང་དེའི་སྡེབ་སྙོམས་པའི་ཡོན་ཏན་ཞིག་རེད། དེ་ད་མི་རིགས་གཞན་པ་གི་སྐད་ཆ་ལ་མེད་པའི་བོད་སྐད་རང་སྟེང་གི་སྐད་ཆ་གི་ཁྱད་པར་འབྱིན་བྱེད་ཀྱི་ཐབས་གལ་ཆེན་ཞིག་ཡིན། དེ་དོན་གཅིག་རེད།